མ་ཡིན་པས། གང་ཟག་དང་གང་ཟག་གི་འབྲེལ་བ། མིའི་སྤྱི་ཚོགས་ཐམས་ཅད་མཉམ་པ་ཆེན་པོ་གསུམ་གྱི་མཉམ་པའི་འདྲ་མཉམ་ཡིན་པའི་གནས་ཚུལ་ཅིག་དང་། ཨ་ནི་གཅིག་གཅིག་ལ་བྱམས་བརྩེ་བྱེད་དགོས་ཡག་གི་གནས་ལུགས་ངོ་མ་དེ། ཕན་ཚུན་ལྟོས་གྲུབ་དང་སྟེང་ནས་འཚོ་དགོས་ཡག་གི་གནས་སྟངས་ཅིག་གི་ཐོག་ལ། རང་གི་བདེ་བ་ཡང་གཞན་གྱི་བདེ་བ་ལ་བརྟེན་པ། རང་གི་མངོན་འདོད་ཀྱང་གཞན་གྱི་མངོན་འདོད་ལ་བརྟེན་པ། དགེ་རྒན་གྱི་མངོན་འདོད་ཀྱང་དགེ་ཕྲུག་གི་མངོན་འདོད་ལ་བརྟེན་པ། འོ་དེ་ཡིན་པ་དེ་ཤེས་པ་བྱས་ནས་བརྩེ་བའི་བདག་ཉིད་བརྗོད་ཅིང་། དེ་རྒྱུན་རིང་ཐུང་ག་ཚོད་བསླབ་དགོས་བྱུང་ན་ཡང་། ག་ཚོད་ཡང་བསྐྱར་བཅའ་ཐབས་བྱེད་དགོས་བྱུང་ན་ཡང་། དཀའ་ལས་མི་ཁག་ངེས། སྐྱོ་བ་སྤངས་པ་དེ་འདྲ་ཅིག་དེ་དགོས་ཡ་དེ། དགེ་རྒན་གྱི་ཀུན་སྤྱོད་ཀྱི་ནང་ལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ད་ང་ཚོའི་སྲོལ་རྒྱུན་གྱི་མཐོང་སྟངས་དེ་རེད་ལ། ཨ་ནི་ལྷག་པར་དུ་དེང་རབས་དང་སྦྱར་ཡིན་ནའི་དེ་ལ་རྩོད་པ་གང་ཡོད་མ་རེད་བསམ་གྱི་འདུག་ཀུན་སྤྱོད་དེ་འདྲ་རེད་བྱས། ད་འགན་ཁུར། འགན་ཁུར་དེ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་རྗེ་བཙུན་བྱམས་པ་མགོན་པོས་སྡོམ་བརྒྱབ་པ་ནང་བཞིན་བྱས་ནས་བཤད་པ་ཡིན་ན། སེམས་མི་འགོང་བ་ཉིད་དང་ནི། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡི་མི་མཐུན་ཕྱོགས་བོར་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན། དགེ་རྒན་གྱི་མིང་གི་རྣམ་གྲངས་གཞན་པ་ཅིག་ལ་ཡང་ཡོངས་འཛིན་ཟེར་ཡག་གི་ཚིག་དེ་ང་ཚོ་སྲོལ་རྒྱུན་ནང་བེད་སྤྱོད་བཏང་བ་རེད། ཡོངས་འཛིན་ཟེར་ཡག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དགེ་ཕྲུག་གི་སློབ་ཕྲུག་གི་ལུས་ངག་ཡིད་གསུམ་གྱི་དགོས་མཁོ་གང་ཡོད་པ་ཐམས་ཅད་བསྐྲུན་ཐུབ་ཡག་ཅིག་དང་། ཕྱོགས་ཐམས་ཅད་ནས་ཡར་བཟུང་ཐུབ་ཡག་ཅིག་གྲོད་ཁོག་ལྟོགས་པ་ཡིན་ན་ལམ་སང་ཁ་ལག་སྤྲད། ཁ་སྐོམ་གྱི་ཡོད་ན་ལམ་སང་ཆུ་སྤྲད། འཁྱག་གི་ཡོད་ན་དུག་ལོག་སྤྲད། ད་གང་ལྟར་ན་གི་ཡོད་ན་ནད་གཡོག་རྒྱུག་ད་གང་ལྟར་སློབ་ཕྲུག་དེའི་དགོས་མཁོ་ག་འདྲ་ཡིན་པ་ཡིན་ནའི་ཚང་མ་ཆ་ཚང་བྱེད་ཐུབ་ཡ་ཅིག་ལ་ཡ་ཡོངས་འཛིན་ཟེར་ལབ་པ་རེད་པ། ད་རྗེས་མ་དུས་ཕྱིས་ལ་ཡ་བོད་ལ་བླ་མ་ཚོས་དགེ་རྒན་ལ་ཡོངས་འཛིན་ཟེར་ཡག་གི་མིང་དེ་ཕར་ཟུར་བཅད་ར་བྱས། བླ་མ་མ་ཡིན་པའི་གྲྭ་རྐྱང་དེ་འདྲ་ཡིན་ན་དགེ་རྒན་མ་གཏོགས་ཡོངས་འཛིན་ལབ་གི་མ་རེད། ད་ཁོ་ཅིག་ཅིག་ཡོངས་འཛིན་རེད་ད་ཟེར་བར་ད་དགེ་ཕྲུག་དེ་ལ་ཡ་བླ་སྤྲུལ་ཅིག་ཡོད་དགོས་ནས་ཟེར་བ་བྱས། དེ་རེད་མ་གཏོགས་སྤྱིར་བཏང་ཡོངས་འཛིན་ཞེས་པའི་མཚན་ཚིག་དེ་དགེ་རྒན་ཡོངས་རྫོགས་ལ་ཁྱབ་པ་ཅིག་རེད། བྱས་ཙང་དེ་ལས་འགན་གསུམ་པོ་དེ་བསྡོམས་ནས་ག་རེ་རེད་ཟེར་ན། ངས་དང་པོ་དེ་སློབ་ཕྲུག་གི་རྒྱུད་ལ་ཡ་སློབ་སྦྱོང་བྱེད་ཡ་ལ་ཞེད་སྣང་མེད་པ་བཟོ་དགོས་རེད། སེམས་མི་འགོང་བ་ཟེར་ཡ་དེ་སེམས་མི་ཞུམ་པ་ཟེར་ཡ་དེ་རེད། ཨོ་ད་དེ་དེ་ངས་ཤེས་ཀྱི་མ་རེད། དེ་དེ་ངས་ལྟ་ཐུབ་ཀྱི་མ་རེད། དེ་དེ་དེབ་ཆེན་པོ་ཞེ་པོ་ཅིག་འདུག་ག་པར་ཀློག་ཐུབ་ཀྱི་རེད་བསམ། དེ་དཀའ་ལས་ཁག་པོ་ཞེ་པོ་འདུག་བསམ། དེ་འདྲས་ཀྱི་འཇིགས་སྣང་དེ་མེད་པ་བཟོ་ཡ་དེ་དགེ་རྒན་གྱི་ལས་འགན་དང་པོ་དེ་རེད། ད་འཇིགས་སྣང་མེད་པ་བྱས་ནས་སྤྲོ་སྣང་ཡོད་པ་ཅིག་ཆགས་སོང་ན། ད་རེས་སང་ཉིན་རྒན་ལགས་མང་པོས་འདི་འདྲ་གསུང་གི་འདུག་ཨ། དགེ་ཕྲུག་ཚོས་དོ་སྣང་ཁྱོན་བྱེད་ཀྱི་མི་འདུག་དགེ་ཕྲུག་ཚོས་ཨ་མ་ནས་སྐྱེ་དུས་ག་ནས་དོ་སྣང་ཡོད་པ་ཞིག་ནི་བྱེད་ཀྱི་མ་རེད་པ། དེ་དགེ་རྒན་གྱིས་དོ་སྣང་སྤྲོད་དགོས་རེད་པ། སློབ་ཚན་འདི་ཞེ་དྲག་ཡག་པོ་ཡོད་རེད། ད་འདི་ལས་སླ་པོ་རེད། ད་འདི་ཤེས་པ་ཡིན་ན་ཕན་ཡོན་འདི་ཡོད་རེད། འདི་མ་ཤེས་པ་ཡིན་ན་ཉེས་དམིགས་འདི་ཡོད་རེད། དགེ་ཕྲུག་དོ་སྣང་དེ་དགེ་རྒན་གྱིས་སྤྲོད་དགོས་རེད་མ་གཏོགས་དོ་སྣང་མི་འདུག་ཟེར་ནས་ང་བྱེད་ཡག་གང་ཡང་མི་འདུག་ཟེར་ལབ་པ་ཡིན་ན་ནི་ཁོ་དགེ་རྒན་ཆགས་ཀྱི་མི་འདུག་བ། དགེ་བ་ཡང་ཆགས་ཀྱི་ཡོད་མ་རེད། རྒན་པ་ཡང་ཆགས་ཀྱི་ཡོད་མ་རེད། བྱས་ཙང་སློབ་ཕྲུག་ལ་དོ་སྣང་སྤྲོད་ཡག་སློབ་ཕྲུག་གི་བསམ་བློའི་ནང་ལོགས་ལ་ཡ་དོ་སྣང་མེད་པའི་བློ་དེ་མེད་པ་བཟོ་ཡག་དེ་དགེ་རྒན་གྱི་ལས་འགན་དང་པོ་དེ་རེད། ངོ་བོ་ཉིད་མེད་སོགས་དོན་བྱེད། ད་དེའི་རྗེས་ལ་ཡ་སློབ་ཚན་གང་ཡིན་པ་ཡིན་ནའི་སློབ་ཚན་དེ་ཆ་ཚང་ཅིག་མར་བསླབ་ཡག་དེ་ལ། རགས་པ་ཙམ་གྱིས་བསླབ། ཨ་ནི་ཡར་དྲི་བ་མང་པོ་སླེབས་སོང་ན་དེ་ངས་ཤེས་ཀྱི་མི་འདུག་དེ་འདྲ་ལབ་དགོས་ཡ་མ་ཡིན་པ་ཅིག་མཐར་ཕྱིན་པ་ཅིག་བསླབ་ཐུབ་ཡ་ཅིག་བསྟན་ཐུབ་པ་ཅིག་དགོས་ཡ་དེ་ད་དགེ་རྒན་ལས་འགན་གཉིས་པ་དེ་རེད། ད་དེའི་མི་མཐུན་ཕྱོགས་བོར་བ་ཟེར་གསུམ་པ་དེ། ད་སློབ་སྦྱོང་བྱེད་པའི་སྐབས་ལ།